བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་གྲོས་ཚོགས་ནང་། བོད་རྒྱ་འབྲེལ་མོལ་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་རྒྱུའི་སྐོར་དང་འབྲེལ་བའི་སྐར་རྟགས་ཅན་གྱི་དྲི་བར་བཀའ་ལན་གནང་སྐབས། བཀའ་ཤག་ནས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དེ། འབད་བརྩོན་ཞུ་གལ་ཆེ་ཤོས་སུ་ངོས་འཛིན་གནང་གི་ཡོད་པ་དང་། རྒྱ་བོད་འབྲེལ་མོལ་ཡོང་སླད་འཆར་གཞི་དང་ལྡན་པའི་ཐོག་ནས་སྔར་ལྟར་འབད་བརྩོན་གནང་མུས་ཡིན་པ་གསུངས་གནང་སོང་། རྒྱ་ནག་གཞུང་གི་འགོ་ཁྲིད་ཀྱི་ཆོད་སེམས་ལ་རག་ལུས་ཡོད་ཟེར་དེ་ད་ག་རང་རེད། ང་ཚོའི་ཐོག་ནས་ག་དུས་ཡིན་ནའི། རྩ་བའི་དེ་རིང་སྔ་དྲོ་སྤྱི་འཐུས་གྲོས་ཚོགས་ཀྱི་ལས་ཉིན་གཉིས་པ་འདིའི་ཐོག་སྲིད་སྐྱོང་མཆོག་ལ། བོད་རྒྱ་འབྲེལ་མོལ་གྱི་ལམ་ནས་དུས་ཡུན་རིང་པོ་མ་འགོར་བར། བོད་དོན་བདེན་མཐའ་གསལ་ཐུབ་པའི་ཡིད་ཆེས་དང་གདེང་ཚོད་ཡོད་དམ་ཞེས་དང་། དེ་བཞིན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་རྒྱུའི་འབད་བརྩོན་གནང་རྒྱུ་ཡིན་སྐོར་གསུངས་པ་དེ་གནས་གཟིགས་ཙམ་ལ་གོ་བ་ཡིན་ནམ། བོད་དོན་བདེན་མཐའ་གསལ་ནས་བོད་ལ་གདན་འདྲེན་ཞུ་བ་ཞིག་ལ་གོ་བ་ཡིན། ད་ལྟའི་ཆར་གནད་དོན་དེ་ལ་རེ་བ་ཅུང་ཙམ་རེ་གཟིགས་ཀྱི་ཡོད་དམ་ཞེས་སྐར་རྟགས་ཅན་གྱི་དྲི་བ་གཉིས་ཕུལ་སོང་བ་མ་ཟད། དྲི་བ་དེ་དག་དང་། དེ་བཞིན་སྲིད་སྐྱོང་མཆོག་གི་བཀའ་ལན་ལས་འཕྲོས་ནས་སྤྱི་འཐུས་ཁག་ཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཆེད་དང་། འབྲེལ་མོལ་བསྐྱར་མཐུད་ཡོང་སླད་ད་བར་འཛིན་སྐྱོང་ནས་ག་རེ་གནང་ཡོད་མེད་དང་། མ་འོངས་པར་འབྲེལ་མོལ་ཡོང་བའི་རེ་བ་གསར་པ་གཟིགས་མིན་དང་། རེ་བའི་འབྱུང་གཞི་ཇི་སྲིད་སྐོར་སོགས་དཀའ་གནད་ཅན་གྱི་དྲི་བ་མང་དག་ཅིག་བཀའ་འདྲི་ཞུས་གནང་སོང་། ཨ་ནི་རེ་བ་གསར་པ་འདྲ་གས་སླེབས་ཡོད་རེད་པས། རྒྱ་མི་གི་ཨ་ནི་རག་ལས་ཡོད་རེད། ང་ཚོ་བསྡད་རྒྱག་ཡ་རེད་པས། ང་རང་ཚོ་གི་ངོས་ནས་གཅིག་རེ་བ་གསར་པ་འདྲ་བོ་ད་བཀའ་ཤག་གི་ལས་ཡུན་གཉིས་ཀྱི་ནང་ལོགས་ནས་རེ་བ་གསར་པ་འདྲ་བོ་གས་ཡོད་རེད་དང་ཡོད་མ་རེད་དེ་དྲི་བ་གཅིག་ཆགས་བསྡད་ཀྱི་འདུག། བཀའ་ཤག་སྐབས་སྔོན་མ་གི་ལོ་5་གི་རིང་ལ་འབྲེལ་མོལ་མ་ཡོང་བའི་བཀག་རྐྱེན་གཙོ་བོ་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། སྲིད་སྐྱོང་མཆོག་གིས་སྐབས་དེར་རྒྱ་བོད་འབྲེལ་མོལ་ཡོང་མིན་གཙོ་བོ་རྒྱ་ནག་གཞུང་གི་འགོ་ཁྲིད་ཚོའི་ཆོད་སེམས་ལ་རག་ལུས་ཡོད་པ་གསུངས་པ་དང་སྦྲགས། བཀའ་ཤག་ནས་དེ་སྔ་བཞིན་དབུ་མའི་ལམ་གྱི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་བར་འབྲེལ་མོལ་དང་། དེའི་རྗེས་ཞི་མོལ་གྱི་ཐོག་ནས་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་སུ་འབད་བརྩོན་སྔར་ལྷག་མེད་ནའང་། སྔར་ལྟར་གནང་མུས་ཐོག་འབྲེལ་མོལ་བསྐྱར་མཐུད་ཡོང་རྒྱུའི་རེ་བ་གཟིགས་གནང་གི་ཡོད་པ་དེ་དག་ཡང་། བོད་མི་ལྟར་འཚེ་མེད་ཞི་བ་དང་འབྲེལ་མོལ་གྱི་ཐོག་ནས་འཐབ་རྩོད་གནང་མཁན་ཚོའི་རེ་བ་ཁག་འགྲུབ་ཡོད་པ་གསུངས་ཡོད་པ་རེད། ང་ཚོའི་ཐོག་ནས་ག་དུས་ཡིན་ནའི་ག་པར་ཡིན་ནའི་ཡང་གྲ་སྒྲིག་ཡོད། གཙོ་བོ་འདི་ལག་པ་ཕར་བཏང་ཡོང་དུས་སྒང་ལ་ཕྱོགས་གཉིས་ཀ་ལག་པ་ཚུར་བཏང་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཡང་ཕར་ཕྱོགས་ནས་ལག་པ་མ་བཏང་བ་ཡིན་ན་ང་ཚོ་ལག་པ་བརྐྱངས་བསྡད་པ་ཉུང་མ་རེད། ཡིན་པ་ཡིན་ནའི་ཡང་འཛམ་གླིང་འགྲོ་སྟངས་ལ། དཔེར་ན་བྱང་ཨའི་ལན་གྱི་དཀའ་ངལ་ཡིན་པ་ཡིན་ནའི་རེད། ལྷོ་ཨ་ཕི་རི་ཀའི་དཀའ་ངལ་ཡིན་པ་ཡིན་ནའི་རེད། ལོ་རྒྱུས་ནས་གཟིགས་པ་ཡིན་པ་ཡིན་ན། ཨ་ནི་ད་རེ་བ་ཡོད་མ་རེད། རེ་བ་ཆད་རེད། ད་རེ་བ་ད་ཆད་ཚར་རེད། བྱས་བྱས་ལོ་རྒྱུས་མཁས་པ་ཆབ་སྲིད་མཁས་པ་ཚོ་གིས་མང་པོ་རྩོམ་བཞག་ཡོད་རེད། འབར་ལིན་ཝོལ་དེ་མར་ཟག་ཡ་ཡོད་མ་རེད། བྱས་བྱས་མང་པོ་རྩོམ་བཞག་ཡོད་རེད། མཐའ་མ་འབར་ལིན་ཝོལ་ཟག་པ་རེད། སའུ་ཐ་ཨ་ཕི་རི་ཀ་ལ་མང་གཙོ་བསྐྱར་གསོ་བྱས་པ་རེད། བྱང་ཨའི་ལན་ལ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་ཡིག་ཆ་བཞག་བྱས་Good Friday Agreement་བྱས་བྱས་ཡིག་ཆ་བཞག་ཐུབ་པ་འགྲིག་བཞག་པ་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོས་ད་གིན་ཞུས་པ་ནང་བཞིན་རེད། རེ་བ་བྱེད་ཀྱི་ཡོད། རེ་བ་བྱས་ཏེ་ཡང་བོད་རེ་བས་ཕུང་ཟེར་དེ་རེད་པས། འདི་མ་རེད། འཛམ་གླིང་ཡོངས་ནས་འཚེ་མེད་ཞི་བའི་ལམ་ཐོག་རྩ་དོན་རྩོད་མཁན། འབྲེལ་མོལ་བརྒྱུད་བྱས་འབད་བརྩོན་བྱེད་མཁན་གྱི་མང་པོ་ཅིག་གི་རེ་བ་འགྲུབ་ཡོད་ཙང་། ང་ཚོ་ཡིན་པ་ཡིན་ནའི་རེ་བ་འགྲུབ་ཡ་བྱེད་ཀྱི་ཡོད། མཐའ་མ་དེ་ལ་རྒྱ་ནག་འགོ་ཁྲིད་ཚོ་གི་ཆོད་སེམས་ལ་རག་ལུས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་དུང་འབྲེལ་མོལ་དང་འབྲེལ་བའི་ཐོག་ལ་སྤྱི་འཐུས་ཤིག་གིས་ཉིན་ཤས་སྔོན། དེ་སྔའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་ནས་བཀའ་ཤག་ནས་འབྲེལ་མོལ་ཡོང་རྒྱུར་སྒུག་ནས་མ་བཞུགས་པར། འཆར་གཞི་དང་ལྡན་པའི་ཐོག་ནས་ཕྱག་ལས་གནང་དགོས་གལ་ཡིན་སྐོར་གསུངས་ཡོད་པ་ལུང་འདྲེན་དང་སྦྲགས། ཁོང་གིས་གསུངས་པ་དེ་ལས་བཀའ་ཤག་གི་གྲ་སྒྲིག་དེ་ཙམ་ཡག་པོ་མེད་པའི་ཐེ་ཚོམ་བྱུང་གི་ཡོད་པ་བཀའ་འདྲི་ཞུས་སྐབས། བོད་རྒྱ་ཞི་མོལ་གྱི་འགན་འཁྱེར་མཁན་གྱི་མི་སྣ། བོད་རྒྱ་ཞི་མོལ་གྲ་སྒྲིག་ལས་དོན་ཚོགས་ཆུང་གི་ནང་ལོགས་ལ་ཞུགས་བསྡད་མཁན་གྱི་མི་སྣ། དེ་ནི་སྐུ་ཚབ་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་གྱིས་ད་བཀའ་ཤག་གི་གྲ་སྒྲིག་ཡག་པོ་ཞིག་དགོས་ཀྱི་འདུག་ཟེར་ཡག་གི་སྐད་ཆ་ཅིག་གསུངས་བཞག་པ་དེ་དེང་སང་ཡོངས་གྲགས་བྱས་ནས་འགྲོ་གི་འདུག། བྱས་ཙང་དེ་འདྲ་ཡིན་དུས་དེའི་ཞིག་ལ་གྲ་སྒྲིག་དེ་དེ་ཙམ་ཞིག་གིས་ཡག་པོ་མེད་པ་ཞིག་ལ། ཁོང་གིས་གཟིགས་ཡོད་པ་མིན་ནམ་བསམ་ནས་ཀྱི་ཐེ་ཚོམ་བྱུང་སོང་ཟེར། བྱས་ཙང་ཉམས་མྱོང་ཆ་ཚང་ཡོད་པ་གི་ཆ་ནས་དེ་འདྲ་ཡིན་དུས་དེའི་སྒང་ལ་ཐེ་ཚོམ་བྱུང་སོང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྣམ་པ་གཉིས་ཕྱི་ལོ་2012་ནས་རྩ་དགོངས་ཞུས་རྗེས། ཉེ་བའི་ཆར་འཛིན་སྐྱོང་ནས་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་གནང་བའི་གནས་ཚུལ་ཁག་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་གིས་མཁྱེན་གྱི་མེད་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་གནང་སོང་བ་མ་ཟད། ལྷག་པར་དུ་འཛིན་སྐྱོང་ནས་འབྲེལ་མོལ་ཡོང་སླད་འཆར་གཞི་དང་ལྡན་པའི་ཐོག་ནས་འབད་བརྩོན་གནང་མུས་ཐོག་རྒྱབ་སྐྱོར་ཡང་ཐོབ་ཡོད་པ་འདི་ལྟར་གསུངས་གནང་སོང་། ཉེ་ཆར་ཡུ་རོབ་སྐུ་ཚབ་ནས་གསུངས་བཞག་པའི་སྐོར་ནས་བཀའ་འདྲི་གནང་སོང་། དེ་སྔ་ངས་འདི་ཞུས་མྱོང་། དེ་སྔ་ཡིན་པ་ཡིན་ན་སྐུ་ཚབ་ཡོད་པའི་ཐོག་ནས་འབད་བརྩོན་གནང་བ་རེད། ཉེ་བའི་ཆ་ནས་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་གནང་དགོས་པ་རེད། དེ་ཡིན་དུས་སྐབས་ལ་མེད་པའི་ཐོག་ནས་འབད་བརྩོན་གནང་ཡོང་དུས་སྐབས་ལ་དེ་སྔ་སྐུ་ཚབ་གནང་མཁན་གྱིས་མཁྱེན་པ་ཡོང་གི་རེད། མ་མཁྱེན་པ་ཡོང་གི་རེད། དཔེར་ན་ཆ་བཞག་པ་ན་ཉེ་ཆར་བོད་ཀྱི་ལས་དོན་ང་ཚོ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་སྤྱི་ཟླ་6་པ་ཚོགས་པའི་སྐབས་ལ་ཁོང་དེ་ཕེབས་ཡོད་མ་རེད། མ་ཕེབས་ཡོང་དུས་ཁོང་ལོ་གཅིག་དང་ཕྱེད་ཀ་ནང་ལ་ག་རེ་བྱུང་དང་ཡོད་མེད་པ་ཁོ་རང་གིས་མཁྱེན་གྱི་ཡོད་མ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ནང་ལ་ཡིན་པ་ཡིན་ནའི་ཡང་ག་རེ་ག་རེ་བྱུང་ཡོད་མེད་ཞིབ་ཕྲ་ང་ཚོ་གྲོས་བསྡུར་བྱེད་ཀྱི་ཡོད་མ་རེད། གནད་དོན་འདི་ཐོག་ནས་གཙོ་བོ་ད་ཚང་མས་མཁྱེན་གྱི་རེད། སྲིད་སྐྱོང་གཙོས་པའི་ཨ་ནི་ང་ཚོའི་དབུ་ཁྲིད་དང་འགའ་ཤས་ཤིག་མ་གཏོགས་མཁྱེན་གྱི་མེད་པ་རེད། འདི་སོང་ཙང་ཁོ་རང་མ་མཁས་པའི་ཐོག་ནས་ཞུས་པ་གཅིག་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ཡང་འཆར་གཞི་དང་ལྡན་པའི་ཐོག་ནས་བྱེད་ཀྱི་ཡོད་ཅེས་དེ་སྔ་ནས་ཞུས་བསྡད་ཀྱི་ཡོད། ད་ནང་བཞིན་རྒྱབ་སྐྱོར་ཡང་ཐོབ་ཡོད་རེད། དཔེར་ན། ཟླ་ཉིན་ལོ་རང་གོང་ས་མཆོག་དང་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་བའི་སྐབས་ལ། སྲིད་འཛིན་ཨོ་བྷ་མ་གིས་རོ་སི་གྷར་ཌེན་ཕོ་བྲང་དཀར་པོ་གི་མདུན་ལ་སྲིད་འཛིན་གཉིས་བར་གསར་འགོད་ལྷན་ཚོགས་བསྐོང་བའི་སྐབས་ལ། འཛམ་གླིང་ཚང་མས་ཀྱི་མཐོང་ས་ལ་ཕྱི་གསལ་ནང་གསལ་ཨོ་བྷ་མ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་གོང་ས་མཆོག་དང་སྐུ་ཚབ་མཉམ་དུ་བཀའ་མོལ་གནང་དགོས་འདུག་ཞེས་བྱས། སྲིད་འཛིན་གཅིག་གིས་སྲིད་འཛིན་གཅིག་ལ་ཐད་ཀར་གསུང་དོན་ཁང་ལ་འདི་ལས་ཚད་མཐོ་བ་ཞིག་རྒྱབ་སྐྱོར་དང་འདི་ལས་ཚད་མཐོ་བ་ཞིག་ད་ཨ་རི་ནུས་སྟོབས་ཆེ་ཤོས་རྒྱལ་ཁབ་བརྩི་དགོས་རེད། འདི་ལས་ཚད་མཐོ་བ་ཞིག་གནོན་ཤུགས་ཡོང་གི་མེད་པ་གསལ་པོ་ཞེ་དྲག་རེད། འདི་ཡིན་པ་ཡིན་ནའི་ཡང་འབད་བརྩོན་བྱས་པའི་ཐོག་ནས་ཡོང་བཞག་པ་ཞིག་རེད་མ་གཏོགས། འབད་བརྩོན་མ་བྱས་པའི་ཐོག་ནས་ཡོང་བཞག་པ་མ་རེད་ཅེས་ཞུ་ཡ་དེ་ཡིན། མུ་མཐུད་དྲི་བ་ཕེབས་པའི་ནང་སྲིད་སྐྱོང་མཆོག་གིས་འབྲེལ་མོལ་ཡོང་མིན་དེ་རྒྱ་ནག་གཞུང་གི་ཆོད་སེམས་ལ་རག་ལུས་ཡོད་པ་གསུངས་ན། བཀའ་ཤག་སྐབས་13་པའི་སྐབས་འབྲེལ་མོལ་བྱུང་བ་དང་། སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་14་པའི་སྐབས་ལ། འབྲེལ་མོལ་ཡོང་མ་ཐུབ་པར་ཕར་ཕབ་བྱུང་དགོས་པའི་རྒྱུ་མཚན་གཙོ་བོ་ཇི་ཡིན་བཀའ་འདྲི་ཞུས་སོང་བས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འབྲེལ་མོལ་དེ་བཀའ་ཤག་སྐབས་13་པར་རང་ནས་ཆད་ཡོད་པ་བཀའ་ལན་གནང་ཡོད་པ་རེད། ཨ་ནི་བཀའ་ཤག་སྐབས་སྔོན་མ་གི་སྔོན་མ་དེ་ལ། ཨ་ནི་རྒྱ་ནག་གཞུང་གི་དབུ་ཁྲིད་དེ་ཚོ་བོད་རྒྱ་འབྲེལ་མོལ་གནང་ཡ་གི་ཆོད་སེམས་ཡོད་པ་གང་ཞིག་ལ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་སྔོན་མའི་སྐབས་སུ་ཨ་ནི་རྒྱ་ནག་གཞུང་གི་དབུ་ཁྲིད་རྣམ་པ་གི་ཆོད་སེམས་དེ་ལ་ཨ་ནི་ཕར་འབབ་ཀྱི་གནས་ཚུལ་དེ་བྱུང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་བ་གཟིགས་ཀྱི་ཡོད་ཟེར། དེ་སྔ་བཀའ་ཤག་དང་འདི་བཀའ་ཤག་ཞེས་བྱས། གཞི་རྩའི་སྐབས་14་པའི་ད་ག་རང་15་པ་ཕར་བསྡུར་ཞིག་བཤད་དེ་དགའ་བོ་ཞེ་དྲག་མེད། ཡིན་པ་ཡིན་ནའི་ཡང་ད་དེ་སྔ་བཀའ་ཤག་བྱུང་བ་དང་མ་བྱུང་བ་དང་དེ་འདྲའི་སྐོར་ནས་བཀའ་འདྲི་གནང་ཡོང་དུས་གང་ལ་ངས་དེ་སྔ་ཞུས་ཡིན་བསམས་སོང་། སྐུ་ཚབ་རྣམ་པ་གཉིས། དེ་སྔ་བཀའ་ཤག་སྐབས་སྐུ་ཚབ་རྣམ་པ་གཉིས། 2010་གི་སྤྱི་ཟླ་དང་པོ་ལ་རྒྱ་ནག་ལ་ཕེབས་པ་མཐའ་མ་རེད། དེ་ནས་བྱས་བྱས་2011་གི་སྤྱི་ཟླ་5་པ་ལ་ང་དེ་བཅར་བའི་སྐབས་ལ་སྐུ་ཚབ་རྣམ་པ་གཉིས་ཕེབས་བྱས་བྷི་རི་ཕིང་ཟེར་དགོས་རེད་པ། བོད་རྒྱ་ཞི་མོལ་སྐོར་ནས་ག་རེ་ག་རེ་ཡོད་མེད་སྐོར་གནས་ཚུལ་གསུངས་པ་རེད། དེ་དུས་ཁོ་རང་གཉིས་ཀྱིས་གསུང་གི་འདུག་ག་རེ་གསུངས་འདུག་ཟེར་ན་བསྐྱར་དུ་རྒྱ་ནག་ལ་འབད་བརྩོན་རྒྱ་ནག་ལ་ཅིག་ཕེབས་ཐུབ་ཡ་རྒྱ་ནག་གཞུང་གི་སྐུ་ཚབ་དང་འབྲེལ་བ་བྱེད་ཐུབ་ཡ་ཐོག་ལ་བཀའ་བློན་ཁྲི་པ་འདེམས་ཐོན་གྱི་བསམ་ཚུལ་ག་རེ་ཡིན་ཟེར་ཕེབས་རྐྱང་གནང་རོགས་གནང་། འབྲེལ་བ་མཐུད་ཐུབ་དགོས་ཀྱི་ཡོད་རེད་ཅེས་ཞུས་པ་ཡིན། དམ་འབུལ་སྐབས་ཀྱི་སྤྱི་ཟླ་8་པའི་ནང་ལ་ད་ག་རང་ཞུས་པ་ཡིན། དེའི་རྗེས་ལ་ཕེབས་རྐྱང་གནང་རོགས་གནང་། སྔོན་མ་རྣམ་པ་ཚོ་འབྲེལ་བ་གནང་ཡོད་རེད། འབྲེལ་བ་མཐུད་ཐུབ་ཡ་ཕེབས་རྐྱང་གནང་རོགས་གནང་ཞུས་པ་ཡིན། ཐེངས་གསུམ་ཞུས་པ་ཡིན། དེ་སོང་ཙང་སྐུ་ཚབ་རྣམ་པ་གཉིས་ཕེབས་ཡ་དེ་འགའ་ཤས་དགོངས་ཚུལ་ལ་ཧ་ལམ་བཀའ་ཤག་གསར་པ་ཕེབས་བྱས་འབྲེལ་བ་ཆད་པ་ངོས་འཛིན་བྱེད་དགོས་ན་མ་རེད། འབྲེལ་བ་ཆད་ཡ་དེ་2010་གི་སྤྱི་ཟླ་དང་པོ་ལ་ཆད་པ་རེད། དེ་སྔ་བཀའ་ཤག་རང་ཆད་ནས་2010་གི་སྤྱི་ཟླ་དང་པོ་ནས་བྱས་བྱས་2011་གི་སྤྱི་ཟླ་8་པ་བར་དུ་ལོ་གཅིག་དང་ཟླ་བ་7་རིང་ལ་འབད་བརྩོན་གནང་བ་རེད། ཕེབས་ཐུབ་ཡོད་མ་རེད། བཀའ་ཤག་སྐབས་14་པའི་འགན་འཁྱེར་བྱས་2011་གི་སྤྱི་ཟླ་8་པ་ནས་བྱས་ཏེ་2012་ཀྱི་སྤྱི་ཟླ་6་པ་བར་དུ་ཡང་འབད་བརྩོན་གནང་བ་རེད། ཕེབས་ཐུབ་ཡོད་མ་རེད། དེ་སོང་ཙང་2010་གི་སྤྱི་ཟླ་དང་པོ་ནས་བྱས་བྱས་ལོ་གཉིས་དང་ཕྱེད་ཀ་རིང་ལ་འབད་བརྩོན་གནང་བ་རེད། སྐུ་ཚབ་གཉིས་ད་ག་རང་རེད། ད་རྣམ་པ་ཁོ་རང་གཉིས་རང་རེད། འབད་བརྩོན་གནང་བ་རེད། ད་བཅར་ཐུབ་ཀྱི་མི་འདུག་རྒྱ་མིའི་སྐུ་ཚབ་ཐུག་ཐུབ་ཀྱི་མི་འདུག་བོད་ནང་གནས་ཚུལ་ཛ་དྲག་རུ་འགྲོ་གི་འདུག་རང་ལུས་མེར་སྲེག་བཏང་མཁན་མང་རུ་འགྲོ་གི་འདུག་དེ་སོང་ཙང་ཁོང་རྣམ་པ་གཉིས་དགོངས་པ་ཞུ་གི་ཡིན་ཞེས་གསུངས་ཡོད་དུས་སྒང་ལ་དགོངས་པ་འཁྲོལ་བ་རེད། དེ་སོང་ཙང་ཡང་དེ་སྔ་བཀའ་ཤག་སྐུ་ཚབ་འགྲོ་བ་བྱས། ད་ལན་བཀའ་ཤག་སྐུ་ཚབ་མ་འགྲོ་བ་བྱས། ད་སྐབས་14་འདི་ཟེར་རྩ་བ་ནས་མ་རེད། འདི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་གསལ་པོ་ཞུ་ཡ་ཡིན། བཀའ་ཤག་སྐབས་13་པ་སྐབས་རང་ནས་འབྲེལ་བ་ཆད་པ་རེད། བཀའ་ཤག་སྐབས་14་པའི་སྐབས་ལ་འབྲེལ་བ་ཆད་པ་དེ་མུ་མཐུད་ལྷག་པ་རེད། དེ་གསལ་པོ་ཞུས་བཞག་ན་བསམས་སོང་། ཡང་དེ་མིན་ཡང་ང་འདི་བསྡུར་ཡག་དགའ་བོ་མེད་དེ། ད་རིང་ཡང་ དེ་སྔ་བཀའ་ཤག་གིས་གནང་བྱས་ཞེ་པོ་བསྒྲུབས་ཡོད་རེད། ད་ལྟ་བཀའ་ཤག་གནང་ཞེ་པོ་བསྒྲུབས་ཡོད་མ་རེད་ཟེར་དུས་སྒང་ལ་སྐུ་ཚབ་ཕེབས་ཡ་དེ་ཟེར་གྱི་ཡོད་ན་དོན་དམ་པའི་ཐོག་ནས་བསྒྲུབས་ཡོད་མ་རེད། ད་བོད་རྒྱ་ཞི་མོལ་བྱུང་ཡོད་མ་རེད། བོད་དོན་སེལ་ཐུབ་ཡོད་མ་རེད། དེ་སྨྲས་པ་ནི་སྨྲས་པ་རེད། ཡིན་ན་ཡང་སྐུ་ཚབ་ཕེབས་ཡ་ཡིན་གཅིག་ནས་མཚམས་བཞག་སྟངས་འདི་སྐོར་ནས་གསལ་པོ་ཞུ་བཞག་ན་ཟེར། དེ་བཞིན་སྐབས་དེར་སྤྱི་འཐུས་འགའ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་རྒྱུའི་ཐད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ད་བར་ཐབས་ཤེས་འབད་བརྩོན་ཇི་གནང་གསུང་དགོས་སྐོར་བཀའ་འདྲི་ཞུས་སྐབས། བཀའ་ཤག་གིས་ད་སྐབས་14་དང་15་གཉིས་ཀྱི་རིང་ལ་ཨ་ནི་རེ་བ་བྱས་པ་ནང་བཞིན་གྱི་གོམ་པ་ག་རེ་སྤོས་ཡོད་རེད། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡའི་ཐོག་ལ་འབད་བརྩོན་ག་རེ་གནང་ཡོད་རེད། དུས་ད་ལྟ་ཞུ་ཡ་དེ་ག་རེ་བྱས་ཡོད། ག་འདྲ་བྱེད་ལུགས་བྱེད་སྟངས་ག་རེ་བྱས་ཡོད་མེད་ཀྱི་གནད་དོན་མིན་ཏེ། དེ་ཐོག་ལ་དངོས་གནས་ཀྱི་འབད་བརྩོན་མ་འདྲ་བ་དེ་འདྲ་བསྐྱོན་ནས་སྐུ་ལས་བསྐྱོན་ཡོད་པས་ཞུ་ཡ་ཡིན། ཉི་མ་གཅིག་ལ་ཕེབས་ཐུབ་སོང་ན་དེ་དུས་སྔོན་མ་ཁྱེད་རང་གིས་བྲིས་གསུང་རྒྱུ་དེ་འདི་ཚོ་རེད་ད་ཟེར་ནས་གསུང་ཡ་ཡོད་པ་ཅིག་ཡོད་པས་དེ་ཞུ་ཡ་ཡིན། སྲིད་སྐྱོང་མཆོག་གིས་མགོན་པོ་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་དེ་ནི་བོད་མིའི་མངོན་འདོད་ལྟར་འཛིན་སྐྱོང་གི་ངོས་ནས་འབད་བརྩོན་ཞུ་གལ་ཆེ་ཤོས་སུ་ངོས་འཛིན་གནང་གི་ཡོད་པ་གསུངས་གསལ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱེད་ཀྱི་ཡིན་ཞེས་བྱས། སྔོན་མ་ག་སོག་གི་རེད། སྲིད་སྐྱོང་གིས་བཤད་ཡོང་དུས་སྐབས་ལ་ཚ་ཚ་འུར་འུར་བྱས་བྱས་ད་རིང་སང་ཉིན་རང་ཨ་ནི་ཅིག་འགྲིག་འགྲོ་གི་རེད་བསམ་མཁན་བྱུང་བ་འདྲ། དེ་ཡོང་དུས་ཁང་འདི་གས་ཚང་མ་ལ་དེ་སྔ་ཡང་ཞུས་པ་ཡིན། ད་ལྟ་ཡང་ཞུ་གི་ཡོད། ལས་དོན་འདི་གས་འདི་ལོ་50་ང་གྲངས་ལ་འབད་བརྩོན་བྱས་བྱས་ཨ་ནི་ལྷག་བསྡད་པ་ཟེར་ནའི་རེད། འབད་བརྩོན་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་ཡོང་དུས་སྐབས་ལ་འདི་གས་ཁོ་ཡུན་རིང་པོ་འགོར་ཡ་ཡིན་པ་ངོས་འཛིན་དགོས་ཀྱི་རེད་ཞེས་བྱས་ཞུ་ཡ་དེ་ཡིན། འདིའི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་དམ་མེད། ཡིན་དང་ཡིན། བོད་ནང་གི་བོད་མིའི་མངོན་འདོད་རེད། འདིའི་ཐོག་ལ་འབད་བརྩོན་མ་བྱས་ན་ག་རེ་གང་བྱེད། འབད་བརྩོན་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད། དེ་ནི་དེ་སྔ་བཀའ་ཤག་ནས་ཞུས་པ་ཡིན། ལྔ་དང་50་ཟེར་ཡ་དེ་ནང་ལ་ལྔ་འདི་སྒང་ལ་འབད་བརྩོན་བྱེད་དགོས་རེད་ཅེས་ཞུས་པ་ཡིན། དེ་རིང་གྲོས་ཚོགས་ཀྱི་ལས་ཉིན་གཉིས་པའི་སྔ་དྲོའི་ཚོགས་ཐུན་སྐབས། གྲོས་ཚོགས་འཐུས་མི་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་རྒྱུའི་སྐོར་དང་། ལྷག་པར་དུ་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཆབ་སྲིད་ཀྱི་གནད་དོན་གལ་ཆེའི་སྐོར་ལ་དཀའ་གནད་ཅན་གྱི་དྲི་བ་མང་དག་ཕེབས་ཡོད་སྟབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་ནས་བཀའ་ལན་གནང་ཐུབ་པ་དང་ཆོག་པ་ཁག་ཞུས་པ་ལས། འགྲོ་ལུགས་ཀྱི་ཆ་ནས་གནད་དོན་ཆ་ཚང་ཕྱི་གསལ་ནང་གསལ་གནང་ཚེ། ཕན་ལས་གནོད་ཆེ་ཉེན་ཡོད་པ་དཔེ་མཚོན་དང་སྦྲགས་འདི་ལྟར་གསུངས་ཡོད་པ་རེད། ཞུས་ཚར་བའི་གཞུག་ལ་ད་ད་ལས་གསར་པ་ག་རེ་གནང་ཡོད། སྔར་ལས་ལྷག་ག་རེ་གནང་ཡོད་གནང་མེད་ཟེར་ཡ་ཡོད་རེད་བ། དེ་ངས་ཞིབ་ཕྲ་ཞུ་མ་དགོས་བྱུང་ན། སྔར་ལས་ལྷག་མེད་ན་སྔར་ནང་བཞིན་གནང་ཡོད་ཞེས་ཞུ་ཡ་ཡིན། ཞིབ་ཕྲ་ཞུ་ཡ་ཁོ་རང་ཡོད་མ་རེད། དེ་འགྲོ་སྟངས་རང་རེད། ང་ཚོ་འདི་བྱས་འདི་བྱས། མི་འདི་སྐད་ཆ་འདི་བཤད་དགོས་འདི་བཤད་དགོས་འདུག་ཟེར་ག་པར་ཞུ་ཡ་ཞུ་ཡ་ཁོ་རང་ཡོད་མ་རེད་བ། ཕལ་ཆེར་ཀིའུ་པ་སྒང་ལ་ཉེ་ཆར་ཨ་ནི་ཨ་རི་སྲིད་འཛིན་གྱིས་རྒྱ་ནག་ཨ་རི་གཞུང་དང་ཨ་ནི་འབྲེལ་བ་བཟང་རུ་ཕྱིན་གྱི་རེད། ག་འདྲས་བྱུང་ཡོད་མེད་མ་བྱུང་བར་དུ་ཧ་གོ་གི་མེད་པ། ཨི་རན་དང་ཨ་རི་གཞུང་བར་ལ་འབྲེལ་བ་བཟང་རུ་ཕྱིན་གྱི་རེད། དེ་མ་བྱུང་བར་དུ་ཧ་གོ་གི་མི་འདུག་བ། དེ་འགྲོ་སྟངས་འགྲོ་ལུགས་ཁོ་རང་གསང་བ་ཟེར་ནའི་རེད། ཁོ་འཇམ་པོའི་ངོས་ནས་འགྲོ་སྟངས་འགྲོ་ལུགས་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཡང་ཁོ་དེ་ཕྱི་གསལ་ནང་གསལ་བྱས་པ་ཟེར་ནས་ངས་ཞུས་པ་ནང་བཞིན་ཕན་ཡ་ལས་གནོད་ཆེ་གི་རེད། ད་རེས་སྐར་རྟགས་ཅན་དྲི་བ་ཞིག་སླེབས་པ་ལ་བརྟེན་ནས་ཨ་ནི་ངས་ཅིག་ལན་ཞུས་བཞག་པ་ཅིག་ཡིན། གཞི་རྩའི་ཕྱི་ལོ་2002་ནས་10་བར་ལ་བོད་རྒྱ་འབྲེལ་མོལ་ཐེངས་དགུ་བྱུང་ཡོད་པ་དེ་ཡང་། སྐབས་དེའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་རིའི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་། ཡུ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་རྣམ་གཉིས་སྣེ་ཁྲིད་གནང་ཡོད་པ་རེད། འོན་ཀྱང་འདས་པའི་ལོ་ལྔ་ལྷག་ནས་འབྲེལ་མོལ་དེ་ཆད་ནས་བསྐྱར་གསོ་མ་བྱུང་བར་ལྷག་ཡོད་པ་རེད།